དཔེ་ཀློག་མང་ན་ཤེས་ཡོན་འཕེལ། ཤེས་ཡོན་བྱུང་ན་རྣམ་དཔྱོད་ཡངས། རྩ་བའི་དྲ་གྲོགས་ལྷན་རྒྱས་ཁམས་བཟང་། ང་རང་ཚོ་སྔར་མུས་བཞིན་དབྱངས་ཅན་གྱི་སྒྲ་ལྡན་དཔེ་ཀློག་ནང་ཞལ་མཇལ་བྱུང་བར་དགའ་སྤྲོ་ཆེ། གུས་མོ་ནི་དབྱངས་ཅན་ཡིན། གུས་མོས་གནས་མཆོག་གྲོང་ཁྱེར་ལྷ་ས་ནས་ལྷན་རྒྱས་ལ་ཁམས་བདེའི་འཚམས་འདྲི་ཞུ་གི་ཡིན། ལྷན་རྒྱས་ཚང་མ་ལུས་ཁམས་བདེ་ཐང་སེམས་ཁམས་སྤྲོ་སྣང་གི་ཐོག་ལ་རང་ཉིད་ཀྱི་དགའ་བའི་ལས་ཀར་སྤྲོ་སྣང་གི་ངང་ནས་ཞུགས་ཐུབ་ཡག་གི་འདུན་པ་སྙིང་དབུས་ནས་འཆང་བཞིན་ཡོད། བྱས་ན་ཐེངས་གོང་མའི་དུས་ཚོད་ནང་ལྷན་རྒྱས་ལ་ཡང་རྒན་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་བརྩམས་གནང་པའི་བཞུད་ཚུལ་ཞེས་པའི་པར་རྩའི་ཁྲོད་ཀྱི་ལོ་ཟླ་ཞེས་པ་དེ་མཉམ་སྤྱོད་ཞུས་པ་ཡིན། མ་ཟད་ཀྱི་ན་ང་རང་ཚོ་གསན་པ་པོ་མང་པོ་ཞིག་གིས་ཚུར་སྣང་ལན་ཆ་བཟང་པོ་འདུག་ལ། མུ་མཐུད་དུ་ལྷན་རྒྱས་ནས་རྒྱབ་སྐྱོར་དང་རང་ཉིད་ཀྱིས་གསན་པས་མ་ཚད་ཉེ་འཁོར་གྱི་མི་ལ་ཡང་བརྒྱུད་སྐུར་གང་མང་གནང་རྒྱུའི་རེ་བ་སྙིང་དབུས་ནས་ཞུ་གི་ཡིན། བྱས་ན། གཤམ་ལ་ཡང་མུ་མཐུད་བྱས་ལེའུ་གཉིས་པ་བྱང་ལུགས་གསོ་བ་རིག་པའི་དངུལ་ཆུའི་ལམ་བུ་ཞེས་པ་དེ་མཉམ་སྤྱོད་ཞུ་གི་ཡིན། བྱས་ན་དེ་རིང་ང་རང་ཚོའི་དཔེ་ཀློག་གི་དམིགས་ཡུལ་དེ་ནི་དཔེ་དེབ་ནང་གི་ཤོག་གྲངས་21ནས་44བར་ཡིན། ང་རང་ཚོ་མཉམ་དུ་བྱང་ལུགས་གསོ་བ་རིག་པའི་སྐོར་གྱི་ནང་དོན་ལ་རྒྱུས་ལོན་ཞིག་གནང་དང་། བྱང་ལུགས་གསོ་བ་རིག་པའི་དངུལ་ཆུའི་ལམ་བུ། སྲོལ་རྒྱུན་གྱི་བོད་ལུགས་གསོ་བ་རིག་པ་ནི་ལུགས་གཉིས་སུ་ཡིན། དེ་ནི་བྱང་ལུགས་དང་ཟུར་ལུགས་གཉིས་ཡིན། བྱང་ལུགས་ཞེས་པ་ནི། ས་མཐོ་གྲང་ངད་ཅན་གྱི་ཡུལ་ཕྱོགས་སུ་འཚོ་གནས་བྱེད་པའི་མིའི་རིགས་སྨན་བཅོས་བྱེད་ཡུལ་དུ་བཟུང་གི་ཡོད་པ་དང་། དེའི་སྲོལ་གཏོད་མཛད་མཁན་ནི་བྱང་པ་རྣམ་རྒྱལ་གྲགས་བཟང་མཆོག་ཡིན། ཟུར་ལུགས་ཀྱི་སྲོལ་གཏོད་པ་ནི་ཟུར་མཁར་ཉམས་ཉེས་རྡོ་རྗེ་མཆོག་ཡིན་ཞིང་། ནགས་ཁུལ་རོང་སར་གནས་པའི་སྐྱེ་བོའི་ཚོགས་སྨན་བཅོས་བྱེད་ཡུལ་དུ་འཛིན་གྱི་ཡོད། གཞུང་ལུགས་འཐུས་ཚང་སྔ་བར་བྱུང་ཞིང་ཁྱབ་རྒྱ་ཆེ་བའི་བྱང་ལུགས་ཀྱི་འབྱུང་ཁུངས་ནི། ལ་སྟོད་བྱང་གི་ས་ཁོངས་སུ་གཏོགས་པའི་ཁོ་བོའི་གཙང་གི་དཔེ་དེབ་ཏུ་བོད་ལུགས་གསོ་རིག་གི་གལ་འགངས་ཆེ་བའི་བྱང་ལུགས་དེ་འཆད་ན་ག་ལ་འགྲིག་ཁོ་བོའི་བསམ་བློའི་ནང་དེའི་འཕེལ་རིམ་ལོ་རྒྱུས། ཕྲེང་བར་ཤེས་རྟོགས་མཐིལ་རྟོགས་པ་ཞིག་བྱས་ཏེ། ཀློག་པ་པོའི་སྤྱན་ལམ་དུ་གྲ་རྒྱས་ཕུན་སུམ་ཚོགས་པོའི་བཤམས་འདོད་ཀྱི་འདུན་པ་ཆེ་བར་བཅངས་པ་ཡིན། འོན་ཀྱང་། ཁོ་བོར་བྱང་པ་རྣམ་རྒྱལ་གྲགས་བཟང་མཆོག་གི་མཛད་འཕྲིན་འབྲི་བར་གདེང་ཚོད་སྐྱེས་པས། ཁོང་གི་མཛད་རྣམ་བཀླགས་པའི་རྗེས། མེ་ལྕེ་འབར་ཡོང་བའི་སེམས་ཀྱི་ངར་ཤུགས་ལ་ཆུ་གྲང་མོ་བཞུས་པ་བཞིན་འཇགས་པར་གྱུར་སོང་། དེ་ཡང་ད་ལྟའི་བར་དུ་བོད་ཡུལ་གྱི་འབྱུང་འཁྲུགས་ནད་པར་ཕན་ཡོན་ཁྱད་དུ་འཕགས་པའི་གསོ་རིག་གཞུང་ལུགས་ཤིག་གི་སྲོལ་འབྱེད་སྐྱེས་མཆོག་དེའི་མཛད་པ་ནི། གསུང་རྩོམ་ཁ་གྲངས་ཁ་ཤས་ཀྱིས་མཚོན་ཙམ་དང་། བརྗོད་དོན་མང་ཆེ་བ་ནི་ཁོང་གི་སངས་རྒྱས་བསྟན་པའི་མཛད་འཕྲིན་ཕྱོགས་སུ་བཞག་འདུག་ཁོ་བོས་དགའ་ཉེ་འབྲེལ་འདྲིས་བརྒྱུད་དེ་བོད་ལུགས་གསོ་བ་རིག་པའི་སྐོར་གྱི་དཔེ་དེབ་རེ་རེ་བཞིན་དང་། འབྲེལ་ཡོད་ཡིག་ཆ་རེ་རེ་བཞིན་བཙལ་ཏེ་བཀླགས་ཤིང་། རྣམ་རྒྱལ་གྲགས་བཟང་དང་འབྲེལ་བ་ཡོད་པའི་ནང་དོན་ཞིག་ཡིན་ཕྱིན་ཞིབ་པར་བལྟས་ཀྱང་དེ་ཚོ་ནི་རགས་བསྡུས་ཙམ་ལས་མེད་པ་མ་ཟད། ཕན་ཚུན་བཤུས་པ་ཞིག་ཅིག་གོ། རྣམ་རྒྱལ་གྲགས་བཟང་མཆོག་གི་སྐུ་ཚེ་གང་པོ་འགྲོ་ཕན་གསོ་རིག་གི་ཞབས་རྗེས་འཚོལ་ཞིབ་བྱེད་པ་ནི། ཉིན་མོར་སྐར་མའི་འོད་སྣང་ཐོབ་དུས་ཀྱི་ངང་ཚུལ་ལས་མ་འདས། དཔེ་དེབ་ཀྱི་ཐོག་ནས་དམ་པ་དེའི་གཟུགས་བརྙན་འཚོལ་ཞིབ་བྱེད་པའི་འདོད་འདུན་བྲལ་བས། རང་གི་བྱང་གོམས་ལམ་རྙིང་ལ་བསྐྱར་དུ་མི་ཕྱོགས་ཐུ་མེད་དེ། བོད་ལུགས་གསོ་བ་རིག་པའི་ཐད་ཀྱི་མཁྱེན་ལྡན་པའི་གམ་དུ་བཅར་འདྲི་ཞུ་བར་བཅར། ཕྱི་སྐད་རྣམ་པས་བོད་ལུགས་གསོ་རིག་གི་འཕེལ་རྒྱས་ལོ་རྒྱུས་སྐོར་འཆད་དུས། གསུང་ཁ་ཤིན་ཏུ་རྒྱས་ཤིང་བརྗོད་དོན་རྣམ་རྒྱལ་གྲགས་བཟང་མཆོག་ལ་བསྒྱུར་དུས་རེ་རེ་བཞིན་གྱི་གདོང་ལས་ངལ་དུབ་མངོན་པ་དང་འོ་གཡུག་གཡུག་གནང་གི་འདུག་དཔྱད་གཞིའི་ཡིག་རིགས་འཚོལ་བ་དང་། ཆེད་ལས་མཁས་དབང་ལ་བཅར་འདྲི་ཞུ་བ་བཅས་ཀྱིས་ཁོ་བོར་འདོད་བློ་ཁེངས་པའི་འབྲས་བུ་ཞིག་ཐོབ་ཐུབ་མི་འདུག་པས། རྣམ་རྒྱལ་གྲགས་བཟང་མཆོག་གི་འཁྲུངས་ཡུལ་ངམ་རིང་རང་དུ་འགྲོ་རྒྱུ་ལས་མ་འདས། ཡིན་ན་ཡང་། དེ་གའི་སྐྱ་ཐེར་རི་ལྡེབས་ཀྱི་གྱང་རོས་ཁོ་བོའི་སེམས་སུ་དྲན་འཆར་འདྲ་མིན་སྐྱེས་པ་ཙམ་ལས་གང་ཡང་ཐོབ་རྒྱུ་མི་འདུག་ཀྱེ་ཧུད། སྐུ་ཞབས་རྣམ་རྒྱལ་གྲགས་བཟང་མཆོག་མཁྱེན། སྐུ་ཉིད་ཀྱི་གཟུགས་བརྙན་བསྐྲུན་པ་ནི་ཆེས་བྲེལ་དཀའ་བ་ལ། སྐུ་ཉིད་ཀྱི་ཞབས་རྗེས་འཚོལ་ཕྱིར་ཁོ་བོའི་དུས་ཚོད་མང་ཤོས་དང་སེམས་ནུས་ངར་ཤོས་བཏོན་ན་ཡང་། ཡིད་ངོར་གྲིབ་གཟུགས་རབ་རིབ་ཞིག་ལས་འཆར་ཐུབ་ཀྱི་མི་འདུག་སྐུ་ཉིད་ཡིད་ལམ་དུ་མ་བཀོད་ན། གསོ་རིག་གི་རྣམ་པར་བཀྲ་བའི་མཁའ་དབྱིངས་སུ་འོད་སྟོང་འཕྲོ་བའི་རྒྱུ་སྐར་ཅིག་འཆར་མ་ཚང་བ་དང་། རླབས་པོ་ཆེའི་བྱ་བ་ཞིག་ཆད་པར་ངེས། ཇི་ལྟར་བྱེད་དགོས་སམ། མཐའ་མར་ཁོ་བོས་མི་གཞན་སུན་སྣང་སྐྱེ་དགོས་པའི་ཐབས་ཤེས་ཤིག་བསམ་བློར་འཁོར་བྱུང་། དེ་ནི། འདོད་འདུན་གཅིག་ཏུ་མཐུན་པའི་གྲོགས་པོ་དེ། ང་རང་དང་འདྲ་བར་རྣམ་རྒྱལ་གྲགས་བཟང་གི་སྐོར་ལ་སྣང་འཇོག་བྱེད་ཅིང་། རྣམ་རྒྱལ་གྲགས་བཟང་དང་འཁྲུངས་ཡུལ་གཅིག་ཡིན་པའི་ཉི་མ་དོན་ལ་བཙལ་བ་ཡིན། འདུ་འཛིའི་ཟང་ཟིང་ལྡན་པའི་ཇ་ཁང་གི་ཁུག་ཀྱོག་ཏུ་དེ་སྔོན་གཡུགས་ནས་བཞག་པའི་འབྲེལ་ཡོད་དཔེ་དེབ་བསྐྱར་དུ་བླངས་ཏེ། མཉམ་དུ་རྣམ་རྒྱལ་གྲགས་བཟང་སྐོར་གྱི་ཡིག་ཕྲེང་རྣམས་འཚོལ་ཞིབ་ཀྱིས་སོ་སོའི་ལྟ་ཚུལ་ངེས་ཤེས་སྤེལ་རེས་བྱས། ཉིན་གྲངས་མང་པོའི་རིང་བར་མཚམས་མེད་པར་ཆ་བསྡུ་ཡར་བསྡུས་ཀྱིས་དབྱེ་ཞིབ་ལྷུག་འབྲི་བྱས་པ་བརྒྱུད། གཞི་ནས་རྣམ་རྒྱལ་གྲགས་བཟང་མཆོག་གི་སྐུ་ཚེའི་ཞབས་རྗེས་དང་། གསོ་རིག་བྱང་ལུགས་ཀྱི་སྔ་ཕྱིའི་ཀྱག་ཀྱོག་ལམ་ཐོག་དཀའ་ཚེགས་འབད་འབུངས་བགྱིས་པའི་དཔེ་རིས་ཤིག་ཁོ་བོའི་སེམས་ནང་ཝ་ལེར་འཆར་བྱུང་། དཀའ་སྡུག་སྤྱད་དེ་ཡོན་ཏན་རྡོག་ཏུ་ཐོན་རྗེས། དཔོན་ལམ་དུ་ཕྱོགས་པ་ནི་སྐྱེ་བོ་སྤྱི་ཡི་འགྲོ་ཕྱོགས་ཡིན། དེ་ལས་ལྡོག་སྟེ་གོ་གནས་མཐོ་པོར་སླེབས་ནས་བདེ་ལྷོད་བག་ཕེབས་བྱུང་བའི་ཆེད་ཐོས་བསམ་ལ་འབད་བརྩོན་བྱེད་མཁན་ཧ་ཅང་ཉུང་། འོན་ཀྱང་སྔོན་དུས་བོད་ལ་ཐོག་མར་གོ་གནས་མཐོ་པོར་སླེབས་རྗེས་སུ་ཤེས་རིག་གི་ཡང་རྩེར་སྙེག་མཁན་ཁག་ཅིག་ཡོད་ཅིང་། བྱང་པ་རྣམ་རྒྱལ་གྲགས་བཟང་མཆོག་ནི་དེའི་གྲས་ཤིག་གོ། ལ་སྟོད་བྱང་པའི་ཁྲི་དཔོན་ཞིག་ངོས་ནས་འདོད་ཡོན་ལོངས་སྤྱོད་ཕུན་སུམ་ཚོགས་པའི་ཁྲོད་དུ་གནས་ཡོད། ཡིན་ན་ཡང་རྣམ་རྒྱལ་གྲགས་བཟང་དེར་འདོད་པ་མི་ཁེངས། ཁོང་ལ་རང་ཉིད་ཀྱི་མི་ཚེའི་དམིགས་ཚད་དགོངས་བཞེད་གསལ་བར་ཡོད། དེ་ནི་སྐུ་ཉིད་སྤྱི་འགྲོས་གོ་རིམ་བཞིན་ལོ་རྒྱུས་ཀྱི་དེབ་ཐེར་ཐོག་འཁོད་ཙམ་དེ་འདྲ་མ་ཡིན་པ་དང་། ཁོང་གིས་གཟིགས་པ་ནི་རང་ཉིད་དང་འདྲ་བའི་ས་གནས་ཀྱི་དཔོན་རིགས་ཇི་སྙེད་ཅིག་ལོ་རྒྱུས་ཀྱི་མིང་བྱང་ཐོག་ཐ་ན་འཁོད་ཙམ་ཡང་བྱས་མེད། ཁོང་ནི་དེ་ལས་ལྡོག་སྟེ་སྙིང་དོན་ལྡན་པའི་མི་ཚེའི་ལམ་བུ་ཞིག་འཚོལ་དགོས་ཀྱི་ཡོད། གང་ཉིད་ཀྱི་དཀའ་ཐུབ་ལ་འབྲས་བཟང་སྨིན་ཏེ། བྱང་ལུགས་གསོ་བ་རིག་པའི་ཤིང་རྟའི་སྲོལ་འབྱེད་དུ་འཕགས་ཤིང་། བོད་ལུགས་གསོ་བ་རིག་པའི་ལོ་རྒྱུས་ཐོག་གསུང་འབུམ་པོད་བཅུ་ཕྲག་འགའ་རྗེས་རབས་པར་འཇོག་གནང་མཛད་པ་དང་སྦྲགས། རིག་གནས་དང་དེ་མིན་ཚན་པའི་ཁྱབ་ཁོངས་ལ་ཡང་མཛད་རྗེས་དང་གསུང་འབུམ་འཇོག་གནང་ཐུབ་པ་བྱུང་ཡོད། འཇིག་རྟེན་དུ། འཚོ་གཞེས་ཐང་ག་འདི་ལྟར་གསལ་བའི་སྐྱེས་མཆོག་ཁོང་ལ། མི་སེམས་གཡོ་བའི་མྱོང་རྒྱུས་ཇི་ལྟ་བུ་ཡོད་དམ་ཞེ་ན། བོད་ཡིག་ཐོག་འཁོད་པའི་སྟབས་བདེ་རབ་བསྡུས་ཀྱི་གང་ཉིད་མཛད་རྣམ་ནས་མཐོང་བར། རྣམ་རྒྱལ་གྲགས་བཟང་གི་ཕ་མེས་ནི་མི་ཉག་གི་མི་རྒྱུད་ཡིན། ཁོང་ཚོས་གནས་སྤོས་བྱས་ན་ལེགས་ཆ་གང་ཡོད་ཤེས་པ་མི་མངོན་ཡང་། ཧ་ལམ་སྤྱི་ལོ་1230་ཙམ་ལ་ཁོ་ཚོའི་རིགས་རྒྱུད་གཙང་སྟོད་ངམ་རིང་རྒྱུད་དུ་གཞིས་བསྐྱངས་ནས་ཡོང་བ་དང་། ཕར་སྤོ་ཚུར་སྤོ་ཐེངས་ཤས་བྱེད་པའི་ནང་རིགས་རྒྱུད་ཆད་དེ་རིམ་གྱིས་ཁྱིམ་གཞིས་བཟུང་བ་དང་བྱ་གཞག་གོང་དུ་སྤེལ། ངོ་མ། ཡངས་ཤིང་རྒྱ་ཆེ་བའི་ཡུལ་གྲུ་ཆེན་པོ་ནས་ཡོང་བའི་མི་ནི་རྣམ་དཔྱོད་ཀྱི་ཁོར་ཡངས་དང་ཁྱིམ་རྒྱུད་ཀྱི་ལྟ་བ་སོགས་གང་ས་ཅི་ཐད་ནས་ལུང་ཁུག་རི་གྲོང་ནང་གི་སྐྱེ་བོ་རྣམས་དང་ཡོངས་སུ་མི་འདྲ། ཁོ་ཚོའི་ཁྱིམ་རྒྱུད་ཀྱི་བུ་རབས་གསོ་སྐྱོང་ལ་གཙིགས་མཐོང་ཆེན་པོ་བྱས་པས་མི་རབས་རེ་རེ་བཞིན་མི་རྩ་འཕེལ་རྒྱ་ཆེ་ལ་མཁྱེན་རབ་ལྡན་པ་འཇོན་ཐང་ཅན་མང་བར་ཐོན་ཏེ། ས་གནས་ཀྱི་འགོ་དཔོན་ཆུང་ཆུང་དུ་ཆགས། ཡུལ་ཕྱོགས་གཞན་ནས་ཡོང་བའི་སྐྱེ་བོ་གནས་གསར་པར་རྐང་པ་བཙུགས་རྗེས། གཞིས་ཆགས་པ་ཙམ་གྱིས་བདེ་འཁོད་ཀྱི་སྣང་བ་ཞིག་ཐོབ་དཀའ་བས། ངེས་པར་དུ་རྒྱབ་རྟེན་བརྟན་པོ་ཞིག་བཅོལ་ཐུབ་ན། གཞི་ནས་རྒྱང་རིང་གི་དམིགས་ཚད་སྙེག་ཐུབ་པའི་བསམ་བློ་གཏོང་གི་ཡོད། སྐབས་དེ་དུས་བོད་ཡུལ་དུ་ས་སྐྱའི་གདུང་རྒྱུད་མངའ་ཐང་རྒྱས་ཤིང་ས་གནས་ཀྱི་སྲིད་དབང་སྟོབས་ཤུགས་ཆེ་བ་དང་། དེ་བས་ཀྱང་གལ་འགངས་ཆེ་བ་ཞིག་ལ། ས་སྐྱའི་གྲུབ་མཐའི་ཤུགས་རྐྱེན་རྒྱ་ཆེ་གཏིང་ཟབ་ཏུ་གྱུར་ཏེ། རིགས་གསུམ་མགོན་པོའི་མཚོན་རྟགས་ཡོད་པའི་ས་སྐྱའི་དགོན་གནས་བོད་ཡུལ་དུ་ཁྱབ་པ་དང་། ཐ་ན་རྩྭ་ཐང་གི་ཡུལ་ལུང་དུ་ཡང་ཁྱབ། ཕྱི་རོལ་ཡུལ་གྱི་མིའི་བསམ་དོན་འདོད་ཐོག་ཏུ་བབས་ནས་ས་སྐྱའི་གདུང་རྒྱུད་དང་འཇིག་རྟེན་མཐུན་འཇུག་གི་གྲུ་ལམ་གཅིག་ཏུ་ཞུགས་ཐུབ་པ་བྱུང་། ཤིན་ཏུ་ཟབ་པའི་འབྲེལ་བ་དེ་ཡོད་པར་བརྟེན། འབྱུང་འགྱུར་གྱི་མདུན་ལམ་ཐོག་བདེ་བགྲོད་མི་ཡོང་བའི་སེམས་ཁྲལ་གང་ཡང་བྱེད་མི་དགོས། སྤྱི་ལོ་1270་ལོར་འགྲོ་མགོན་ཆོས་རྒྱལ་འཕགས་པར་ཡོན་གོང་མའི་ཏི་ཧྲིའི་གོ་གནས་བསྐོས་པ་དང་། ཡོན་རྒྱལ་རབས་སྲིད་གཞུང་གི་ཚབ་བྱས་ནས་ནུས་ལྡན་ངང་བོད་ས་གནས་ཀྱི་ཆོས་སྲིད་ལས་ཀའི་དོ་དམ་གཉེར་ཏེ། དབུས་གཙང་དུ་དུད་ཁྱིམ་ཁྲི་སྐོར་13་གྱི་ས་གནས་སྲིད་འཛིན་སྒྲིག་གཞི་བཙུགས། ཡུལ་གཞན་ནས་ལ་སྟོད་བྱང་དུ་གཞིས་ཆགས་པའི་དཀོན་མཆོག་གྲགས་བདེ་བླག་ངང་ལ་སྟོད་བྱང་ཁྲི་སྐོར་གྱི་ཁྲི་དཔོན་དུ་གྱུར་ནས། བྱང་པ་དང་པོས་ངམ་རིང་གི་རྒྱུད་ལ་བདག་སྐྱོང་བྱེད་པའི་ལོ་རྒྱུས་འགོ་ཚུགས། རྣམ་རྒྱལ་གྲགས་བཟང་གི་ཡབ་ཆོས་གྲགས་དཔལ་བཟང་པོའི་དུས་སུ་སླེབས་སྐབས། མིང་རྒྱལ་རབས་ཀྱི་སྲིད་དོན་གོ་གནས་ཐོབ་སྟེ་ཁྲི་དཔོན་དུ་གྱུར་བ་དང་། ལ་སྟོད་ལྷོའི་བདག་པོའི་སྲས་མོ་འབུམ་ཁྱུང་རྒྱལ་མོ་ཁབ་ཏུ་བཞེས། ཁྲི་དཔོན་གྱི་ངོས་ནས་འཇིག་རྟེན་མཐུན་འཇུག་གི་འདུན་པ་ཆེ་ཤོས་ནི་ཁྲི་དཔོན་གྱི་ཤུལ་འཛིན་པ་བུ་གཅིག་ཡོད་དགོས་པ་དེ་ཡིན། ཡིན་ན་ཡང་། ལས་དབང་གིས་ཁོང་ལ་ཀུ་རེ་བྱས་པ་བཞིན་སྔ་རྗེས་སུ་སྲས་མོ་གསུམ་ལས་མ་འཁྲུངས། ཁྲི་དཔོན་གྱི་ཤུལ་འཛིན་དགོས་རྒྱུ་ནི་ཁྱིམ་རྒྱུད་དེའི་ངོས་ནས་བརྗོད་ན་འབྱུང་འགྱུར་གྱི་དོན་ཆེན་ལ་འབྲེལ་བས། ཆོས་གྲགས་དཔལ་བཟང་གིས་ཆོས་ཀྱི་ཆོ་ག་ཟབ་རྒྱས་སྤེལ་ཏེ་བུ་འཁྲུངས་པའི་གསོལ་བ་སྨོན་ལམ་བཏབ། སྤྱི་ལོ་1395་ལོར་གཞི་ནས་ཁོང་གིས་ཉིན་མཚན་མེད་པར་རེ་སྒུག་བྱས་པའི་བུ་ཆུང་དེ་དྲུང་དུ་འབྱོར། རིན་ཆེན་ནོར་བུ་ཐོབ་པའི་དགའ་བས་མྱོས་པའི་ཁོང་གིས་བུ་ཆུང་གི་མིང་དུ་རྣམ་རྒྱལ་གྲགས་བཟང་ཞེས་བཏགས་ཏེ། བུ་ཆུང་དེས་འཇིག་རྟེན་གྱི་བྱ་བ་ཐམས་ཅད་ལས་རྣམ་པར་རྒྱལ་ཞིང་མཚན་སྙན་བཟང་པོ་ཕྱོགས་བཅུར་གྲགས་པའི་དགོངས་འདུན་མཚོན་པར་མཛད། མིང་གི་བཏགས་ཚུལ་ལས་ཀྱང་ཡབ་ཀྱིས་རྗེས་རབས་དཔོན་ལ་བཅོལ་བའི་ཐུགས་འདུན་མ་ལུས་མཚོན། དོན་དམ་ཐོག་ཏུ་ཡང་རྣམ་རྒྱལ་གྲགས་བཟང་ཆུང་བྱིས་པའི་དུས་ནས་ཡབ་ཀྱི་དགོངས་དོན་བཞིན་གསོ་སྐྱོང་ལམ་ལ་ཞུགས། བྱིས་པ་གཞན་རྣམས་སྐྱེས་མའི་པང་དུ་འཁྱུད་ནས་སྐད་ཆ་ཡང་གསལ་པོར་བརྗོད་མི་ཐུབ་པའི་དུས་སུ། ལོ་4་ལས་མ་ཕེབས་པའི་ཁོང་གིས་ཡིག་ངོ་ཆོད་པར་སྦྱོང་བཅུག་ཅིང་། ཡབ་ཡུམ་གཉིས་ཀྱིས་མཐོང་བས་མི་བཟོད་ཀྱང་། ལ་སྟོད་བྱང་གི་འབྱུང་འགྱུར་གྱི་ཆེད་དུ་སློབ་གསོའི་ཐོག་སྣང་ཆུང་གཏན་ནས་མ་ཤོར་བར་བྱེད་ཀྱི་ཡོད། གཏན་འཁེལ་ཟིན་པའི་གསོ་སྐྱོང་གི་དམིགས་ཚད་བཞིན་ཐོས་བསམ་ལ་ཐུགས་བརྩོན་གནང་བའི་དུས་སུ། རྣམ་རྒྱལ་གྲགས་བཟང་གློ་བུར་དུ་ཚ་བ་རྒྱས་པ་དང་། མིད་པ་བརྣངས་པའི་ནད་གཞིས་མནར། སྨན་དཔྱད་མཁན་གྱིས་ཕན་འབྲས་མ་ཐོན་པས། སེམས་འཚབ་ཏུ་གནས་པའི་ཡབ་ཀྱིས་མོ་པ་གདན་དྲངས་ཏེ་མོ་རྩིས་བཏབ་པས། མོ་ལུང་ནང་རྣམ་རྒྱལ་གྲགས་བཟང་ལ་བར་ཆད་ཆེན་པོ་ཡོང་ཉེན་ཡོད་གཤིས། ལོ་ཤས་རིང་ཡུལ་གཞན་དུ་གཡོལ་བཞུགས་ན་གེགས་བར་ལས་ཐར་ཐུབ་པར་བསྟན། ཁོང་ནི་ཁྱིམ་རྒྱུད་ཀྱི་རེ་བ་བཅོལ་ས་ཡིན་པས། གལ་ཏེ་སྟབས་མི་ལེགས་པ་བྱུང་ན་ཁྱིམ་རྒྱུད་ཧྲིལ་པོར་ཉམས་ཉེས་ཡོང་ངེས་ལ་བརྟེན། ཡབ་ཡུམ་གཉིས་ཀྱིས་མོ་པའི་ལུང་བཞིན་གང་ཉིད་ལོ་ཤས་རིང་གཞན་ཡུལ་དུ་གཡོལ་བར་བསྐྱལ། སྣམ་བུ་དཀར་པོའི་ཕྱུ་པ་གྱོན་པའི་བྱིས་པ་རྣམ་རྒྱལ་གྲགས་བཟང་ནི། ལུས་སྟོབས་ཆེ་བའི་རྟ་ཕོའི་ཐོག་སོབ་གཟུགས་ཤིག་དང་གཉིས་སུ་མ་མཆིས། ལག་ཆུང་གཡབ་གཡུག་དང་བཅས་སྐད་ཆེན་པོས་ངུ་བཞིན་བསྐྱོད། ཡབ་ཡུམ་གཉིས་ནི་ཇི་ཙམ་གྱིས་འབྲལ་བར་མི་བཟོད་ཀྱང་སྤྱན་ཆབ་ཀྱིས་སྐྱེལ་མ་ཞུ་བ་ལས་ཁྱིམ་དུ་ཉར་ལུས་མི་བཟོད། རྣམ་རྒྱལ་གྲགས་བཟང་མཆོག་སྨྱོན་ཡུལ་དུ་ཕེབས་ཡུལ་ནི་དོན་དངོས་ཐོག་ལ་སྟོད་ལྷོའི་ཡུམ་གྱི་གཞིས་ཀ་ཞིག་ན་ཡིན་ཞིང་། འབྱུང་འགྱུར་གྱི་ལ་སྟོད་བྱང་ཁྲི་དཔོན་གྱིས་དེ་གར་མུ་མཐུད་ཐོས་བསམ་རྒྱུན་འཁྱོངས་མཛད་པ་དང་ཆེས་ཟབ་པའི་བདག་སྐྱོང་ཡང་ཐོབ། ཡབ་ཡུམ་ནས་ཀྱང་བར་མི་ཆད་པར་བང་ཆེན་ངང་ནས་ཐུགས་ཁུར་མཛད་ན་ཡང་ཁོང་གི་ཐུགས་ཀྱི་དྲན་གདུང་སེལ་ཐབས་བྲལ། ལོ་གཅིག་གི་རྗེས་སུ། ཁོང་གིས་ཁྱིམ་དང་བྲལ་བའི་སྐྱོ་གདུང་བཟོད་བསྲན་མ་ཐུབ་པར་རྗེས་དྲན་སྣང་མེད་དུ་གྱུར་ནས་ཡབ་ཡུམ་གྱི་དྲུང་དུ་ཕྱིར་ལོག་ལོ་གཅིག་དང་ལོ་གཉིས་དུས་ཚོད་ཆུ་རྒྱུན་བཞིན་བཞུར། རྣམ་རྒྱལ་གྲགས་བཟང་མཆོག་རྒྱུན་ལྡན་ཡིན་པ་མ་ཟད་གེགས་བར་ནི་དེ་བས་ཀྱང་མ་བྱུང་བས། ཁྱིམ་མི་ཚོས་དེ་དུས་མོ་པའི་ཆོས་གཏམ་ལ་ཉན་འཇོག་བྱས་པར་འགྱོད་པ་ཆེ་བ་བྱུང་། དོན་དེས་བྱིས་པ་རྣམ་རྒྱལ་གྲགས་བཟང་ལ་གཡོ་འགུལ་ཆེན་པོ་ཐེབས་ཏེ་བདེན་རྫུན་དབྱེ་འབྱེད་ཀྱི་རྣམ་དཔྱོད་ས་བོན་ཐུགས་ལ་འཁྲུངས་བས་མ་ཚད། མི་ཚེའི་ལམ་བུའི་ཁ་ཕྱོགས་ཀྱི་གདམ་གར་ཤུགས་རྐྱེན་ཐེབས། དུས་ཡུན་རིང་པོའི་ནང་། རྣམ་རྒྱལ་གྲགས་བཟང་གི་ཐུགས་ལ་མོ་པའི་བཀའ་ལུང་ལ་སོམ་ཉི་ཆེན་པོ་འཁྲུངས་པ་དང་། སྤྱན་སྔར་མོ་པས་རྩིས་རྒྱག་སྐབས་ཀྱི་སྣང་ཚུལ་དེ་འཆར་ཏེ། མོ་རྩིས་དེར་ལྐོག་གྱུར་ཇི་ལྟ་བུ་ཞིག་ཡོད་པ་མཁྱེན་འདོད་ཀྱིས་དེ་ལ་དངོས་སུ་ཐོས་བསམ་ཉམས་བཞེས་ཀྱི་འདུན་པ་དྲག་ཏུ་འཁྲུངས། དགོངས་དོན་དེར་ཡབ་ཀྱིས་རྒྱབ་སྐྱོར་ཐོབ། དེ་ནས་བཟུང་ལ་སྟོད་བྱང་པའི་ཕོ་བྲང་རྒྱལ་སྒོ་ལས་ཡར་འཛུལ་མར་འདོན་བྱེད་མཁན་གྱི་ཁྲོད་དུ་སློབ་དཔོན་ཞིག་མང་དུ་ཕྱིན། དེ་ནི་རྣམ་རྒྱལ་གྲགས་བཟང་ལ་དཔལ་དུས་ཀྱི་འཁོར་ལོའི་གཞུང་ལུགས་འཆད་ཁྲིད་གནང་མཁན་ནོ། རྣམ་རྒྱལ་གྲགས་བཟང་མཆོག་མཁྱེན་རབ་སྟོབས་ཆེ་ལ་བརྩོན་འགྲུས་ལྡན་པས། ཁོང་གི་བརྡ་སྤྲོད་དང་ནང་རིག་པ། ཚད་མ་རིག་པ། རྩིས་རིག་བཅས་ཀྱི་སྦྱངས་འབྲས་ལེགས་པོ་ཡོད། སློབ་ཚན་མང་པོའི་ཁྲོད་ནས་གང་ཉིད་ཀྱིས་དུས་འཁོར་སློབ་ཚན་ལ་དང་ཞེན་ཆེ་ཤོས་གནང་། དུས་འཁོར་གཞུང་ལུགས་ཀྱི་ནང་དོན་གཏིང་ཟབ་པའི་ཕྱོགས་སུ་ཕྱིན་པ་དང་སློབ་དཔོན་ཡང་བརྗེ་ལེན་རྒྱུན་མི་ཆད། དུས་འཁོར་ཐད་ལ་མཚན་སྙན་གྲགས་ཡོད་པའི་སློབ་དཔོན་ཡིན་ཕྱིན། སྤྱིར་ན་ཚང་མས་རྣམ་རྒྱལ་གྲགས་བཟང་ལ་སློབ་ཚན་ཁྲིད་ཚར། དུས་འཁོར་གྱི་ལྐོག་གྱུར་གྱིས་གང་ཉིད་ཐུགས་ཀྱི་དབང་པོ་རབ་ཏུ་འཕྲོག་སྟེ། དགུང་ལོ་ཆེར་ཕེབས་རྗེས་ད་དུང་ཐག་རིང་ཕྱོགས་ལ་མཚན་སྙན་གྲགས་པའི་དགེ་བའི་བཤེས་གཉེན་གང་ན་སུ་བཞུགས་བསྟེན་པར་ཕེབས། དཔལ་དུས་ཀྱི་འཁོར་ལོ་ནི་གཏིང་མཐའ་རིང་བའི་གཞུང་ལུགས་ཤིག་ཡིན་ཞིང་། དེས་འཇིག་རྟེན་ཁམས་ཀྱི་འཁོར་སྐྱོད་དང་མིའི་ལུས་ཁམས་ནང་གི་གྲུབ་ཚུལ་ཟུང་དུ་འབྲེལ་ནས་བརྩིས་པ་དང་སྦྲགས། ཡང་ནང་རིག་པའི་གཞུང་ལུགས་ཐོག་ནས་སངས་རྒྱས་ཀྱི་ཞིང་ཁམས་རིམ་པས་མཚོན་པར་བྱེད་ཀྱི་ཡོད། སྐབས་དེར་དེའི་རིག་པའི་གཞུང་ལུགས་ཀྱི་མ་ལག་མི་འདྲ་བ་རིགས་གསུམ་ཡོད། གལ་ཏེ་དཀའ་སྤྱད་ཀྱི་སྙིང་རུས་ངེས་ཅན་མེད་ན། གཞུང་ལུགས་དེའི་གཏིང་མཐའ་དཔོག་འདོད་ནི་གཤོག་པ་མེད་པར་ནམ་མཁའི་དབྱིངས་སུ་འཕུར་འདོད་ཀྱི་ངང་ཚུལ་ལས་མ་འདས། ཡང་རྣམ་རྒྱལ་གྲགས་བཟང་མཆོག་ནི་གནས་ལུགས་རྒྱུ་མཚན་དོན་རྟོགས་མཐའ་གསལ་མ་བྱུང་བར་དུ་མཚམས་འཇོག་མི་མཛད་མཁན་ཞིག་ཡིན་པས། དཔལ་དུས་ཀྱི་འཁོར་ལོའི་གཞུང་ལུགས་རྒྱ་མཚོར་སེམས་པ་ཡོངས་སུ་ཞུགས་ཏེ། གཟིམ་ཤག་གི་གང་སར་དུས་འཁོར་གྱི་ཕྱག་དཔེ་དང་དཀྱིལ་འཁོར་བཞེངས་པར་མཁོ་བའི་ཡོ་བྱད་ཆེ་ཆུང་འདྲ་མིན་གྱིས་ཁེངས་ཤིང་། དུས་དང་རྣམ་པ་ཀུན་ཏུ་ཐོས་བསམ་གྱི་དབྱིངས་སུ་ཚུད། དེ་དུས་ཀྱི་ཁོང་ནི་རྣམ་ཐར་ནང་དུ་འཁོད་པ་ལ། དགུང་ལོ་ཆུང་ཡང་རྣམ་དཔྱོད་མེད། བྱིས་བློ་མ་ཡལ་མཁས་པར་གྱུར་ཅེས་གྲགས་སོ། སྐབས་དེ་དུས་རྣམ་རྒྱལ་གྲགས་བཟང་མཆོག་དང་འདྲ་བའི་ས་གནས་ཀྱི་ཡུལ་དཔོན་རྣམས་རང་ལོ་16་17་ཙམ་དུ་འཇིག་རྟེན་མཐུན་འཇུག་གི་རིགས་རྒྱུད་སྤེལ་བ་ཡོངས་ཁྱབ་ཡིན་མོད། ཉིད་ནི་ཐོས་བསམ་ཁོ་ནར་བློ་ནུས་གཏད་དེ། དགུང་ལོ་22་ལ་གཞི་ནས་འཇིག་རྟེན་མཐུན་འཇུག་གནང་བ་ནི་དུས་ཚོད་ཕྱི་ཙམ་དུ་སོང་། ལོ་དེར། ཁྱིམ་འཛིན་མ་བསུ་བའི་སྙན་གཞས་ཀྱི་དབྱངས་སྙན། བྱང་སྟག་ཕོ་བྲང་དུ་ལྷང་ལྷང་དུ་གྲགས་ཤིང་། ཚོན་སྣ་ལྔ་ལྡན་གྱི་མདའ་དར་གོང་བར་བཙུགས་པའི་བག་མའི་གདོང་ལའི་འཚེར་སྣང་དང་དགའ་སྣང་མངོན། ཁོ་མོ་ནི་ས་སྐྱ་ཆོས་རྒྱལ་རྣམ་སྲས་རྒྱལ་མཚན་གྱི་སྲས་མོ་ལྷ་གཅིག་མ་ཡིན་ཞིང་། བྱང་པ་ཁྲི་དཔོན་ལ་འཇུག་པ་ནི་དམའ་སར་བབས་པ་ཡིན་མོད། འོན་ཀྱང་རྣམ་རྒྱལ་གྲགས་བཟང་མཆོག་ནི་མཚན་སྙན་གྲགས་གང་སར་ཁྱབ་བཞིན་ཡོད་པས། དེ་ལྟ་བུའི་ཕུལ་བྱུང་གི་མི་བུའི་འདུན་མར་འགྱུར་བར་ཁོ་མོའི་སེམས་ནི་དགའ་བས་ཅིར་མི་མྱོས་སམ། ཡང་གོ་མ་གསར་པ་ཡིན་པའི་རྣམ་རྒྱལ་གྲགས་བཟང་མཆོག་ནི་གཉེན་སྟོན་དེར་དེ་འདྲའི་རེ་བ་ཐུགས་སུ་མ་འཁྲུངས་ལ། མཇལ་མྱོང་མེད་པའི་གཞོན་ནུ་མ་དེར་ཡང་བློ་སེམས་གཡོ་བའི་བརྩེ་བ་མི་འཆར། གཉེན་སྒྲིག་སྟོན་མོའི་འོད་འུར་ཉིན་ཤས་རྗེས་སུ་མངར་སྐྱུར་ཚ་གྲང་ཅི་རིགས་འཛོམས་པའི་འཚོ་བ་སྐྱེལ་འགོ་ཚུགས། རྣམ་རྒྱལ་གྲགས་བཟང་ནི་སྔར་རྒྱུན་བཞིན་གཞུང་ལུགས་རྒྱ་མཚོའི་ནང་དུ་གཡེང་བ་དང་རྩོམ་འབྲི་ཁོ་ནའི་ནང་དུ་གནས། ཡིད་མུག་གི་ལྷ་གཅིག་མ་ནི་རང་གི་རྒྱན་གོས་ཐོག་ནས་མེ་ལོང་མདུན་དུ་ལངས་པ་དང་ཁྱོ་བོར་གླེང་བ་ནི་རྒྱན་གོས་ཁོ་ནའི་གཏམ་ལས་མེད། གཏམ་དེ་དག་ནི་རྣམ་རྒྱལ་གྲགས་བཟང་མཆོག་གིས་ཉན་མི་འདོད་པ་དང་དོ་སྣང་མི་བྱེད་པ་དེ་ཡིན། དེ་ལྟར་དུས་ཚོད་གང་ཙམ་སོང་དུས་ ཁོང་གཉིས་བར་བསམ་པ་གཅིག་སྒྲིལ་མིན་པའི་སྣང་ཚུལ་ཕྱིར་མངོན་ནས་མི་མཐུན་པའི་ཆ་མང་བར་གྱུར། དེ་འདྲའི་དུས་སུ། ལྷ་གཅིག་མ་ལ་སྲས་གཅིག་འཁྲུངས་པར་མཚན་ལ་ནམ་མཁའ་བཀྲ་ཤིས་ཞེས་གསོལ། བུ་ཆུང་དེ་འཇིག་རྟེན་དུ་ཡོང་བ་དེས་ཁྱིམ་ཚང་ནང་དུ་སྤྲོ་སྣང་མི་ལྡན་པའི་སྣང་ཚུལ་ལ་འཕོ་འགྱུར་ངེས་ཅན་བྱུང་ནས་ཁོ་གཉིས་ཁྲོད་དུ་བཞད་གད་ལྷང་ལྷང་གྲག་རྒྱུ་ཡོད་པར་གྱུར། ཡིན་ནའང་། དབྱར་གྱི་འཇའ་ཚོན་ཡུན་རིང་གནས་དཀའ་བའི་དཔེ་ལྟར། ཡིད་དགའ་བའི་འཚོ་བ་དེ་ལོ་གཉིས་གསུམ་ཙམ་གནས་པའི་རྗེས་ནམ་མཁའ་བཀྲ་ཤིས་ཚེ་མ་ཟིན། ཁོ་ཚོའི་འཚོ་བ་དེ་སྔོན་མ་ལྟར་བྲོ་བ་མེད་པར་གྱུར་པ་དང་ཐ་ན་དེ་སྔོན་ལས་སྡུག་ཏུ་སོང་། མདོ་སྨད་རྣམ་རྒྱལ་གྲགས་བཟང་མཆོག་ལ་སྐུར་བ་འདེབས་ཤིང་། ཁོང་གིས་བཟོད་བསྲན་མི་ཐུབ་པ་ནི། མདོ་སྨད་ཁྲོ་བའི་དུས་སུ་གང་ཉིད་ཀྱི་གཅེས་ནོར་ཕྱག་དཔེ་དག་གཡུག་པ་དང་རེག་གི་ཡོད་པས། མིག་ཆུ་འབྲི་ཐབས་མེད་པར་གཟིམ་ཆུང་འཁྲུགས་པར་གྱུར། ཡུན་རིང་མ་བསྡད་པར་ལྷ་གཅིག་མ་ལྷ་འབྲུམ་ནད་ཀྱིས་མནར་བས་སྐབས་དེ་དུས་ནད་གཞི་དེ་ནི་བཅོས་ཐབས་བྲལ་བ་ཞིག་ཡིན། རྣམ་རྒྱལ་གྲགས་བཟང་མཆོག་གིས་དེའི་དུས་སུ་གཏན་གྲོགས་ཀྱི་ཐུགས་བརྩེའི་མྱོང་བ་ཟབ་ཏུ་སྐྱེས་ནས་ཐོས་བསམ་ཡོངས་སུ་དོར་ཏེ་ཉིན་མཚན་ལྟོས་མེད་ལྷ་གཅིག་མའི་ནད་ཁྲིའི་གམ་དུ་བཞུགས་ཤིང་བར་མཚམས་མེད་པར་ཡར་འཛུལ་མར་ཐོན་བྱེད་མཁན་གྱི་སྨན་པ་དེ་དག་ལ་ཐུགས་གཏད་བཅོལ་ནས་གཏན་གྲོགས་བསྐྱབ་རྒྱུའི་རེ་བ་རྩེ་གཅིག་ཏུ་བཅངས། སྨན་པ་ཚོའི་སྨན་བཅོས་ཀྱི་གོ་རིམ་ནི་གཅིག་མཚུངས་ཏེ། རྩྭ་ལ་བཏགས་རྗེས་དྲི་ཞིམ་འཐུལ་བའི་སྨན་ཐུམ་འགའ་སྤྲད་པ་དང་སྦྲགས་སྨན་ཟ་དགོས་པ་དང་གཡོ་སྦྱོར་ལ་དོ་སྣང་བྱེད་དགོས་འགའ་བཤད་པ་དེ་རང་ངོ་། ཁོང་གིས་དོ་ཁུར་ཆེ་བའི་ནད་ལས་ཐར་ཐབས་དོན་དེ་དྲིས་པའི་སྐབས། ཁོ་ཚོས་གདོང་ལས་དཀའ་ཐོག་སྟོན་བཞིན་འཚབ་འཚུབ་ངང་སྒོ་ལས་ཐོན་འགྲོ་ཡི་ཡོད། དེ་རྗེས་གྱོན་གོས་སྨུག་སྨུག་བཀླུབས་ཤིང་སྨན་སྐྱེལ་འཁྱེར་བའི་སྨན་པ་སླེབས་དུས། ཁོ་ཚོས་ཁ་མ་གྲགས་གོང་རྣམ་རྒྱལ་གྲགས་བཟང་གི་ཐུགས་ལ་ཁོ་ཚོས་གང་ཟེར་རྒྱུ་ཡིན་པ་མཁྱེན། སྐུ་ཟླའི་སྙུན་གཞི་ཉིན་རེ་བཞིན་ཇེ་སྡུག་ཏུ་གྱུར་བའི་དུས་སུ་ཁོང་གིས་སྨན་པར་ཡིད་ཐང་ཆད་དེ་སོ་སོ་རང་སྨན་པ་ཞིག་ཡིན་ན་ཅིས་མི་རུང་། ཕན་ནུས་ཆེ་བའི་སྨན་སྦྱོར་སྡེབ་ཀྱིས་གཏན་གྲོགས་འཆི་བདག་ཁ་ལས་སྐྱོབ་པར་ནུས་སྙམ། གང་ཉིད་ཀྱི་སྲས་དེ་འཆི་བདག་གིས་འཕྲོག་པ་དང་། ད་ལྟ་མིག་གི་མདུན་ནས་སྐུ་ཟླ་དེ་ལྟར་ནད་གདོན་གྱིས་འཕྲོག་རྒྱུ་ཡིན་ཀྱང་རང་ཉིད་ནི་ལག་རྡུམ་བཞིན་དུ་ཐབས་ཤེས་ཅི་ཡང་མེད་པར། སེམས་ནི་སྤུ་གྲི་བཙུགས་པ་ལྟར་གདུང་། བསྟུད་མར་གཉེན་ཉེ་གཉིས་གཤེགས་པའི་རྗེས། གང་ཉིད་ཀྱི་ཐུགས་ལ་སྨན་པ་ནི་མིའི་རིགས་ལ་གལ་འགངས་ཤིན་ཏུ་ཆེ་བའི་ངེས་ཤེས་གསལ་བར་བྱུང་། གལ་ཏེ་སྐུ་ན་ཆུང་ཆུང་དུས་སུ་ཟོག་པོའི་མོ་པས་གཞན་ཡུལ་དུ་བརྫངས་པ་དེ། གང་ཉིད་དུས་འཁོར་ལ་ཐོས་བསམ་མཛད་པའི་ཀུན་སློང་ཡིན་ན། ད་ལྟ་གཉེན་ཉེ་གཤེགས་པའི་སྐྱོ་གདུང་ནི། གང་ཉིད་གསོ་རིག་ལ་ཐོས་བསམ་མཛད་པའི་ཐུགས་འདུན་སྐྱེ་བའི་ས་བོན་ཡིན། རྣམ་རྒྱལ་གྲགས་བཟང་མཆོག་ལ་སྟོད་བྱང་གི་ཁྲི་དཔོན་མཛད་དུས་ནི། མིང་གོང་མའི་དུས་སུ་སླེབས་ཟིན། སྤྱི་ལོ་1414ལོར། མིང་གོང་མ་ཁྲང་ཙུང་ཡིས་རྣམ་རྒྱལ་གྲགས་བཟང་ལ་སི་ཏུའི་ཆོ་ལོ་དང་། དངུལ་གྱི་ཐམ་ཀ་བསྩལ་ནས་གང་གི་ཆབ་སྲིད་གོ་གནས་གཏན་འཁེལ་གནང་། མངའ་སྡེ་བདག་སྐྱོང་གི་མཛད་འཕྲིན་ཤིན་ཏུ་ཆེ་བའི་ཁར། རྣམ་རྒྱལ་གྲགས་བཟང་མཆོག་གིས་གསོ་རིག་གཞུང་ལུགས་ལ་འཇུག་སྒོ་འཛུགས་རྒྱུའི་ཆོད་སེམས་བཅངས། གསོ་བ་རིག་པར་སྦྱངས་པ་བྱེད་པར་དཀའ་ཚེགས་ཤིན་ཏུ་ཆེ་བའི་ངག་རྒྱུན་གཏམ་དཔེ་ཞིག་ཡོད་པ་འདི་ལྟ་སྟེ། མི་ཚེ་གཅིག་ནི་རྒྱུད་བཞི་ཟིན་པར་རྫོགས་སོང་། ང་ལ་སྨན་པའི་རྒྱལ་པོ་ག་དུས་ཡོང་ངམ་ཞེས་བརྗོད། རྣམ་རྒྱལ་གྲགས་བཟང་གིས་སྨན་པ་སྦྱོང་རྒྱུའི་ཐུགས་གཤིས་འཁྲུངས་དུས་དང་ཐོག་མར་གཏམ་དཔེ་དེ་ཡིད་ལ་འཆར། འོན་ཀྱང་། ཉིད་ནས་དཀའ་བ་སྤྱད་རྒྱུར་ཆོད་སེམས་བརྟན་པོར་བཅངས། དེ་ཡང་གསོ་རིག་ཐོག་གི་རྒྱལ་སྲས་ཤིག་དང་ཡུལ་གྲུ་གཅིག་གི་འགོ་འཛིན་ཞིག་གི་མི་ཚེའི་ལྗིད་ཚད་ནི། ཁོང་གི་ཡིད་ལ་གསལ་ལེར་འཁེལ་སྲིད། སྲས་བགྲེས་པའི་ངོས་ནས་གང་ཉིད་ནི་ཁྲི་དཔོན་གྱི་འོས་བབ་གཅིག་པུ་ཡིན་པས། གཡོལ་ཐབས་བྲལ། དེས་ན་གང་ཉིད་ལ་འཐུས་ཚང་ལེགས་བཅོས་ཤིག་དགོངས་བཞེད་འཁྲུངས་པ་ནི། གཅུང་པོར་སྲིད་དོན་བྱ་བ་བྱེད་དུ་འཇུག་རྒྱུ་དང་གང་ཉིད་ནས་དཔོན་གནས་ཀྱི་མཚན་ཞིག་མཛད་རྒྱུ། དེ་ལྟར་གཅིག་ནས་འགྲོ་ལུགས་ལས་མི་འགལ་བ་དང་གཉིས་ནས་ཉིད་ཀྱི་གསོ་རིག་གཞུང་ལུགས་སྦྱོང་བའི་འདུན་པ་མངོན་འགྱུར་ཡོང་ཐུབ། གཅུང་པོས་དེ་ལྟ་བུའི་དཔེ་གསར་གྱི་མངའ་སྡེ་བདག་སྐྱོང་གི་བསམ་ཤེས་ཐོས་དུས། སྐབས་ཤིག་རིང་ཇི་ལྟར་དང་ལེན་བྱེད་པར་སོམ་ཉི་སྐྱེས། འོན་ཀྱང་གཅེན་པོའི་ཐུགས་འདུན་དག་པར་མཚོན་པའི་སྤྱན་མདངས་ལས་ཐོས་བསམ་གྱི་ཆེད་དུ་ཐམས་ཅད་བློས་གཏོང་ཕོད་པར་ཤེས་ནས་མགོ་བོ་ལྕོག་ལྕོག་གིས་ཁས་ལེན་བྱས། རྣམ་རྒྱལ་གྲགས་བཟང་གི་རྩ་བའི་བླ་མ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་ཡིན་པས། གང་གིས་བོ་དོང་རིན་པོ་ཆེ་ལོ་མང་བསྟེན་གནང་སྟེ་མདོ་སྔགས་ཀྱིས་གཙོས་པའི་གཞུང་ལུགས་གང་སར་ཐོས་བསམ་མཛད། སྒྲིག་ལུགས་ལྟར་ན། སློབ་མའི་བྱ་སྤྱོད་མཐའ་དག་སློབ་དཔོན་གྱི་དགོངས་འཁྲོལ་དགོས་པས། རྣམ་རྒྱལ་གྲགས་བཟང་གིས་རང་ཉིད་གསོ་རིག་ཐད་ལ་ཐོས་བསམ་མཛད་དོན་ལ་སློབ་དཔོན་མཆོག་གི་དགོངས་འཁྲོལ་མི་ཡོང་བའི་ཐུགས་ཁྲལ་བྱུང་། དེའང་། རང་ཉིད་ལོ་ནི་20ཡོལ་ཟིན་པས་གསོ་རིག་ལ་ཐོས་བསམ་མཛད་པའི་ན་ཚོད་ཡག་ཤོས་འདས་ཟིན། སེམས་ནི་གདུང་བས་ཁེངས་ཤིང་སློབ་དཔོན་གྱི་སྐུ་གམ་དུ་བཅར་ཏེ་ཐུགས་འདུན་ཇི་བཞིན་ཞུས་པར། སློབ་དཔོན་མཆོག་ནས་ས་སྐྱ་ལེགས་བཤད། རིག་པ་ནང་པར་ཕྱི་ཡང་སློབ། ཚེ་འདིར་མཁས་པར་མ་གྱུར་ཡང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ཞེས་བསླབ་བྱའི་ལུང་དྲངས་ནས། དགོངས་དོན་གང་མགྱོགས་དོན་ཐོག་ཕབ་པར་སྐུལ་ལྕག་དང་སྦྲགས། ད་དུང་གསོ་རིག་གཞུང་ལུགས་སྦྱོང་བའི་བརྒྱུད་རིམ་ནང་ཉིད་ཀྱི་གསོ་རིག་གི་བསྟན་བཅོས་ཟིན་བྲིས་བྱེད་དགོས་པའི་བཀའ་སློབ་ཀྱང་གནང་། གསོ་རིག་རྒྱུད་བཞི་ནི་བོད་ལུགས་གསོ་བ་རིག་པའི་རྨང་གཞིའི་གསུང་རབ་ཡིན་པས། གསོ་རིག་གཞུང་ལུགས་ལ་སློབ་གཉེར་བྱེད་མཁན་ཚོས་ངག་ཟིན་དགོས་པ་ལས་གཡོལ་ཐབས་བྲལ། དགུང་ལོ་20་ལྷག་ཙམ་ལ་ཕེབས་པའི་རྣམ་རྒྱལ་གྲགས་བཟང་མཆོག་གི་ཐུགས་དབྱངས་ནི། གཞུང་ལུགས་རབ་འབྱམས་ཀྱིས་བྱུར་པོར་གཏམས་ཟིན་ཏེ། གསོ་རིག་རྒྱུད་བཞིའི་གཞུང་ལུགས་པོ་ཏི་ངག་ཟིན་དགོས་པ་ནི། ངལ་བ་སྤྱིར་བཏང་ཞིག་མིན། གང་ཉིད་ཀྱིས་ཞོགས་པའི་ངག་ཟིན་དུས་ཚོད་ཇ་ཁའི་གསུམ་པའི་དུས་ལ་གཏན་འཁེལ་མཛད་པ་དང་། དེ་རྗེས་ཇ་ཁའི་གཉིས་པའི་དུས་སུ་བསྒྱུར་གནང་མཛད་པས། ཧ་ལམ་མཚན་གང་ཁོང་གིས་ངག་ལ་ཟིན་པའི་དུས་ཚོད་ཡིན། གསོ་རིག་གཞུང་ནི་གཞུང་ལུགས་གཞན་ལས་སྤྲོ་བ་མི་འཕེལ་བའི་ཁར། གོ་དོན་རྟོགས་དཀའ་བས་དཀའ་སྤྱད་སྙིང་རུས་ཀྱི་གོ་ཆ་བརྟན་པོར་བསྟེན་དགོས། ནམ་ནངས་མཚན་གུང་གི་དུས་སུ་གང་ཉིད་ཀྱི་གཟིམ་ཤག་ལས་སྒྲོན་མེའི་འོད་མདངས་འཕྲོ་ཞིང་ངག་ཟིན་གྱི་སྐད་སྒྲ་ལྷང་ལྷང་སྒྲོག་པ་ནི་འཆར་ཅན་དུ་གྱུར། ཉིན་ལྟར་གཉིད་ཀྱི་ནང་དུ་གནས་པའི་དུས་ཚོད་ནི་ཆུ་ཚོད་གཉིས་གསུམ་ཙམ་རང་ཡིན། མཚན་མོ་རིང་ལ་ཉིན་མོ་ཐུང་བའམ། ཉིན་མོ་རིང་ལ་མཚན་མོ་ཐུང་བའི་དུས་ཚིགས་གང་དང་། ཡང་སྒོས་སུ་གྲང་ངད་ཀྱིས་ངར་ཚ་འབྱིན་པའི་དགུན་དུས་ཀྱི་མཚན་མོ་གང་ཡིན་ཀྱང་། ཐོག་མའི་སྙིང་རུས་ཇི་བཞིན་མཐའ་འཁྱོངས་གནང་། འབད་བརྩོན་ཅན་ལ་འབྲས་བུ་ཐོབ་ངེས་ཡིན་པས། ལོ་གཅིག་གི་རྗེས་ལ་གང་ཉིད་ཀྱིས་བོ་དོང་རིན་པོ་ཆེའི་སྐུ་གམ་དུ་གསོ་རིག་རྒྱུད་བཞི་ཞལ་འདོན་ཐོགས་མེད་མཛད་སྐབས། སློབ་དཔོན་གྱིས་དགྱེས་ཚོར་ཆེན་པོས་དབུ་ལྕོག་ལྕོག་དང་བཅས། ངས་སློབ་དཔོན་དྲུང་དུ་གསོ་རིག་རྒྱུད་བཞི་ངག་སྐྱོར་འབུལ་དུས་ཀྱང་ཁྱེད་ལྟ་བུའི་བྱང་ཆུབ་པ་དེ་འདྲ་མེད་ཅེས་གསུངས། གསོ་རིག་གཞུང་ལུགས་འཆད་ཁྲིད་ཞུ་དུས། བདག་པོའི་ཁྲི་ལ་བཞུགས་པའི་རྣམ་རྒྱལ་གྲགས་བཟང་གི་ངོས་ནས། མཁས་དབང་ཕོ་བྲང་དུ་འཆད་ཁྲིད་གནང་བར་གདན་འདྲེན་ཞུས་ཆོག་མོད། ཡིན་ན་ཡང་གསོ་རིག་དང་རིག་ཚན་གཞན་མི་འདྲ་བར་གནས་ལུགས་ཀྱི་ཤེས་བྱ་མང་ཆེ་བ་ལག་ལེན་དངོས་དང་དམ་དུ་འབྲེལ་ཡོད་པར་བརྟེན། སྐྱེ་བོ་གཞན་དག་དང་མཉམ་ལས་དགོས་པ་དང་། ནད་པར་སེམས་རྩ་འཁོལ་བའི་རོགས་ཕན་ཞུ་དགོས་པས། དེ་ཡིས་རྣམ་རྒྱལ་གྲགས་བཟང་ཐུགས་ངལ་དུ་གྱུར། གང་ཉིད་ནི་འཁྲུངས་པ་ནས་གཞན་གྱི་བསྙེན་བཀུར་ལོངས་སུ་སྤྱོད་པའི་མི་བོ་ཞིག་ཡིན་ཞིང་། ད་ལྟ་མི་གཞན་ལ་བསྙེན་བཀུར་ཞུ་དགོས་པ་ནི་སེམས་ནང་གི་དྲ་རྒྱ་ལས་ཇི་ལྟར་བགྲོད་ཐུབ། སྨན་པའི་ཀུན་སྤྱོད་ཀྱི་རྒྱུ་དྲུག་ནི། དགེ་བའི་བཤེས་གཉེན་བོ་དོང་གིས་གང་ཉིད་ལ་གསོ་རིག་གཞུང་ལུགས་འཆད་ཁྲིད་ཀྱི་ཐོག་མ་དེ་ཡིན། དེའི་ནང་གསོ་དཔྱད་གཞུང་ལུགས་ཐོས་བསམ་བྱེད་པར། བློ་དང་ལྡན་པ། བསམ་པ་དཀར་བ། དམ་ཚིག་ལྡན་པ། རྣམ་པ་གསོ་བ། བྱ་བ་ལ་བརྩོན་པ། མི་ཆོས་ལ་མཁས་པ་བཅས་སྨན་པའི་རྒྱུ་དྲུག་ཚང་དགོས། དེའི་ནང་ནས་རྣམ་རྒྱལ་གྲགས་བཟང་མཆོག་ནས་དམ་ཚིག་དང་ལྡན་པ་དང་མི་ཆོས་ལ་མཁས་པའི་སྐོར་ལ་དགོངས་གཞི་གཏིང་ཟབ་མཛད། དམ་ཚིག་དང་ལྡན་པ་ནི་དགེ་ཕྲུག་དང་སློབ་དཔོན་གྱི་བླང་བྱ་ཡིན་པས། དགེ་སློབ་བར་གྱི་དམ་ཚིག་ཉམས་ན་གསོ་དཔྱད་ལག་རྩལ་ཇི་ཙམ་རྩེར་སོན་ན་ཡང་ཕན་མེད་ཡིན་པ་དང་། སློབ་དཔོན་གྱིས་མི་ཆོས་ལ་མཁས་པའི་བླང་བྱ་བཏོན་པ་ནི་དབུལ་ཕོངས་ཉམ་དམན་ལ་བྱམས་བརྩེའི་རོགས་ཕན་བྱེད་དགོས། སློབ་མས་སྤོབས་ཉམས་ཀྱིས་དང་ལེན་མ་ཐུབ་ཚེ། དམ་ཚིག་ཉམས་པར་འགྱུར། གནས་བབ་དང་བྱ་གཞག་བར་གྱི་འབྲེལ་བ་བཏང་སྙོམས་སུ་བསམ་རྗེས་སེམས་དེ་ལྷོད་པར་འགྱུར། དེས་ན། གང་ཉིད་ཀྱིས་ཐུགས་འཛེམ་མེད་པར་གོས་ཆེན་ན་བཟའ་ཕུད་དེ། ན་བཟའ་དཀྱུས་མ་བཞེས་ནས་བོ་དོང་རིན་པོ་ཆེའི་བཀའ་རྩོམ་ཟིན་བྲིས་པའི་དཔུང་ཁག་ནང་དུ་ཞུགས་ཤིང་། ཟིན་བྲིས་པ་བྱིངས་དང་གཉིས་སུ་མེད་པར། བྱོན་དུས་རྒྱགས་ཆས་རྒྱབ་ཏུ་བསྣམས་པ་དང་། བཞུགས་དུས་ས་ཐོག་ཏུ་སྐྱིལ་ཀྲུང་མར་བཞུགས། ནད་པར་བརྟག་དཔྱད་གནང་དུས་སྐྱ་སེང་དང་བཙོག་སྣང་མི་གནང་ཞིང་། རྒྱང་རིང་དུ་ནད་བཅོས་འགྲུལ་བཞུད་དང་སྨན་རྩྭ་འཐུ་བའི་དུས་བྱིངས་དང་འདྲ་བར་ཇ་འཐུང་སྤགས་ཟས་གནང་བས། ལྷན་དུ་ཡོད་པའི་སློབ་གྲོགས་རྣམས་ཀྱིས་གང་ཉིད་ནི་ཡུལ་གྱི་རྗེ་དཔོན་ཡིན་པ་ཡང་བརྗེད་པར་གྱུར། རྣམ་རྒྱལ་གྲགས་བཟང་མཆོག་ཐུགས་རྩེ་གཅིག་སྒྲིམ་གྱིས་སྨན་གཞུང་ལ་ཐོས་བསམ་མཛད་བཞིན་པའི་དུས། ཤོད་སྲོལ་ལ། ལྷ་སར་སྨན་གྱི་དཔྱད་བསྡུར་བྱེད་སྒོ་ཞིག་སྤེལ་ཏེ། དཔྱད་བསྡུར་ནང་ཞུགས་མཁན་ཚོས་ནད་བཅོས་ལུས་གསོའི་སྨན་ཡག་ཤོས་སྣ་རེ་ཁྱེར་ནས་ཡོང་དགོས་པའི་བླང་བྱ་བཏོན་པས། དབུས་གཙང་ས་ཕྱོགས་ཁག་གི་གྲགས་ཅན་སྨན་པ་ཚོས་རང་རང་གི་སྨན་ཡག་ཤོས་རེ་ཁྱེར་ནས་དཔྱད་བསྡུར་ནང་ཞུགས། སྐབས་དེ་དུས་རྣམ་རྒྱལ་གྲགས་བཟང་གི་འཁྲུངས་ཡུལ་ལ་སྟོད་བྱང་དུ་ལ་ར་བ་ཞེས་པའི་སྨན་པ་གྲགས་ཅན་ཞིག་ཡོད་པ་དེས་རྩམ་པ་ཞིབ་བཟོ་གང་ཁྱེར་ཏེ་དཔྱད་བསྡུར་ནང་ཞུགས་པས། བསམ་ཡུལ་ལས་འདས་པར་མཐའ་མའི་ཐག་གཅོད་འགྲན་བསྡུར་ནང་ཚུད་ཐུབ་པ་བྱུང་། ཐག་གཅོད་འགྲན་བསྡུར་ཐོག་ཁོང་དང་སྨན་རྫས་ཨ་རུ་འཁྱེར་བའི་སྨན་པ་གཅིག་བར་ལ་རྩོད་པ་ཐུག་ཅིང་། ཕ་རོལ་ན་རེ། ཨ་རུ། ནད་བརྒྱ་སྨན་གཅིག་ཏུ་གྲགས་པས། ནད་རིགས་ཆེ་ཆུང་གང་ལ་ཡང་ཕན་ནུས་འདྲ་མིན་ཐོན་གྱི་ཡོད། རྩམ་པར་ཚ་བའི་རང་བཞིན་ལྡན་པས་ཚ་བའི་ནད་དང་དགྲ་ཟླ་ཡིན་བརྗོད་པར། སྤྱང་གྲུང་ལྡན་པའི་ལ་ར་བས་དཔྱད་བསྡུར་ལ་ལུས་གསོ་དང་ནད་བཅོས་གཉིས་ཀར་ཕན་ནུས་ལྡན་པའི་རེ་བ་བཏོན་ཡོད་ཕྱིར། ལུས་གསོ་བར་མ་མཐར་གྲོད་པ་རྒྱགས་དགོས་ཤིང་། ལྟོགས་པར་ཨ་རུ་ཟེར་ན་འགྲིག་གམ་ཞེས་རྩོད་ལན་སློག་པས། ལ་ར་བ་རྩོད་པ་ལས་རྒྱལ་ནས་ཨང་དང་པོ་ཐོབ་པ་དང་ཕ་ཡུལ་དུ་ལོག་རྗེས་ལ་སྟོད་བྱང་དུ་སྐད་གྲགས་ཆོད། ལ་ར་བའི་སྐོར་དེར་རྣམ་རྒྱལ་གྲགས་བཟང་མཆོག་གིས་དགོངས་བཞེས་ཡུན་རིང་གནང་། མ་གཞི་ལ་ར་བར་རྒྱལ་ཁ་ཐོབ། ཡིན་ན་ཡང་རྣམ་རྒྱལ་གྲགས་བཟང་གིས་ཁོང་གི་ལྟ་ཚུལ་ལ་མོས་མཐུན་མེད། རྩམ་པས་ཚེ་སྲོག་གནས་ཐུབ་པ་དེ་ངོ་མ་ཡིན་ན་ཡང་ནད་རིགས་མང་དག་ཅིག་ནི་ཟ་རྒྱུ་དང་འབྲེལ་བ་མེད་པ་དང་། རྩམ་པས་ནད་བཅོས་ཀྱི་ནུས་པ་མི་ཐོན། དེ་ནས་རྣམ་རྒྱལ་གྲགས་བཟང་མཆོག་ལ་གསོ་དཔྱད་ཤེས་བྱ་སྦྱོང་བའི་བརྒྱུད་རིམ་ནང་གི་དཀའ་ཚེགས་ཆེ་ཤོས་དེ་ཉིད་གནང་བ་ནི། གསོ་རིག་གསུང་རབ་ནང་གི་སྨན་དཔྱད་ཚང་མ་ས་མཐོ་གྲང་ངད་ཡུལ་གྱི་སྐྱེ་བོ་ཡོད་ཚད་ལ་འཚམ་པ་ཞིག་མ་ཡིན་པར། ད་དུང་ཡུལ་བབ་དང་མཐུན་པར་སྨན་བཅོས་བྱེད་ཐབས་ཤིག་འཚོལ་ཞིབ་བྱེད་དགོས། རྗེ་འདི་ལ་ར་བས་བརྗོད་པ་བཞིན་ཚེ་སྲོག་འཚོ་སྐྱོང་ཐུབ་པར་ཕན་ནུས་ཡོངས་སུ་ལྡན་པའི་སྨན་མཆོག་ཅིག་སྦྱོར་སྡེབ་བྱེད་མ་ཐུབ་ཀྱང་། མ་མཐར་ཡང་རང་ཅག་འཚོ་གནས་བྱ་ཡུལ་ས་མཐོ་གྲང་ངད་ཡུལ་གྱི་སྐྱེ་བོར་ཕན་ནུས་ལྡན་པའི་སྨན་སྦྱོར་སྡེབ་བྱེད་ཐུབ་པ་དགོས། ཁོང་ཉིད་རྒྱུན་རིང་མནོ་བསམ་ཁྲོད་དུ་བཞུགས། གང་ཉིད་ཐོག་མར་ཁྲི་དཔོན་མཛད་སྐབས་ཁྲི་དཔོན་ས་ཁོངས་ལ་མཁྱེན་རྟོགས་ཡོད་པའི་ངེས་པ་མེད། ཡིན་ན་ཡང་གསོ་རིག་གཞུང་ལ་ཐོས་བསམ་མཛད་རྗེས་ས་ཁོངས་ཀྱི་ཡུལ་ཁམས་ཁྱད་ཆོས་ལ་མཁྱེན་རྟོགས་གཏིང་ཟབ་འཁྲུངས། ལ་སྟོད་བྱང་རྒྱུད་ཀྱི་ཆ་སྙོམས་མཐོ་ཚད་མཚོ་ངོས་སྨི་4000་ཡན་ཟིན་ཞིང་། ཕྱོགས་མཐའ་གངས་ཀྱི་ར་བས་བསྐོར་ཏེ། ས་མཐོ་ལ་གྲང་ངད་ཆེ་བ། སོས་རླུང་མི་ལྡང་བ་དང་ས་ངོས་སྐམ་ཤས་ཆེ། ལོ་གཅིག་གི་ནང་དབྱར་ཟླ་གསུམ་རིང་ས་གཞི་སྔོ་ལྗང་གྱོན་པ་མ་གཏོགས་དུས་ཚིགས་མང་ཆེ་བར་གྲང་རླུང་ཧུར་ཧུར་དུ་རྒྱག་གི་ཡོད། མི་རྣམས་ཀྱི་བཟའ་བཅར་གཡག་ལུག་གི་ཤ་སོགས་སྤྲི་དཀར་གྱི་ཚད་མཐོ་བ་དང་ཞག་རྩི་ཆེ་བའི་ཟས་རིགས་ལ་བརྟེན་ནས་ཚ་ནུས་ཁ་གསབ་བྱེད་པ་མ་ཟད། ཤ་རྗེན་པར་ཟ་རྒྱུར་དགའ་ལ། ནས་ཆང་ནི་ནམ་རྒྱུན་གྱི་འཐུང་བྱ་ཡིན་པ་དང་། ངལ་རྩོལ་གྱི་སྐབས་སུ་རྟག་པར་སྟོད་ཧྲེང་བྱེད་པ་སོགས་ཀྱི་འཚོ་བའི་གོམས་སྲོལ་གྱི་རྐྱེན་པས་ས་གནས་ཀྱི་ནད་གཞི་དམིགས་བསལ་ཅན་བྱུང་། གསོ་རིག་རྒྱུད་བཞི་ཡི་གཞུང་ལུགས་ཁོ་ན་གཞིར་བཞག་ནད་བཅོས་བྱས་ན་ཕན་ནུས་དེ་ཙམ་མངོན་གསལ་ཐོན་གྱི་མེད། དྲོད་ཚད་དམའ་བའི་ས་ཆར་སྐྱེས་པའི་སྨན་རྫས་དང་། གྲང་ངད་ཆེ་སར་སྐྱེས་པའི་སྨན་རྫས་བར་གཟུགས་བོངས་ཆེ་ཆུང་དང་ནུས་པ་ཆེ་ཆུང་ཚང་མར་ཁྱད་པར་ཡོད་པས། དེ་དག་གི་སྨན་མིང་དང་ཁ་སྐད་ཀྱི་མིང་ཡང་གཅིག་གྱུར་མ་ཡིན་པ་མཁྱེན་པ་དེའི་ཐོག་ནས། རྣམ་རྒྱལ་གྲགས་བཟང་གི་ཐུགས་ལ། སྨན་བཅོས་བྱེད་པའི་ལག་ལེན་ཐོག་ནས་གཞུང་ལུགས་ཁོ་ནར་གཞིགས་ཏེ་སྨན་དཔྱད་བྱས་ན་མི་འཐུས་པར། ད་དུང་རང་ཉིད་ངོ་མས་འཚོལ་ཞིབ་དང་གསར་གཏོད་བྱེད་དགོས་པའི་ངེས་ཤེས་རྙེད། དེས་ན་ཁོང་རང་ཉིད་ཀྱིས་ད་དུང་གསར་གཏོད་རང་བཞིན་གྱི་ལས་ཀ་མང་དག་བགྱི་དགོས་ཀྱི་ཡོད་པ་ཤེས། གསོ་རིག་སྨན་གཞུང་སྦྱོང་བར་ལག་ལེན་གལ་འགངས་ཆེ་བས། རྣམ་རྒྱལ་གྲགས་བཟང་གིས་རང་ཉིད་ཡུལ་དཔོན་ཡིན་པའི་ངོས་ནས་དེའི་ཐད་ཀྱི་བྱང་གོམས་ལ་སྣང་ཆུང་མེད་པར་སྐུ་ངོ་མས་ཕྱག་བཞེས་མཛད། སྨན་གསར་སྦྱོར་སྡེབ་ཀྱི་ཕན་ནུས་མྱོང་ཚོར་གནང་ཕྱིར་རྒྱུན་དུ་རང་གི་ལུས་ལ་ཚོད་ལེན་མཛད་དེ། སྐབས་འགར་ཞལ་སྐྲངས་པ་དང་བཞིན་སྦོས་པ། སྐབས་འགར་སྐུ་ལུས་གང་སར་རྨ་ཁས་ཁེངས་ཀྱི་ཡོད། ཆབ་བརྟག་བྱེད་རྒྱུ་ནི་བོད་ལུགས་གསོ་རིག་གི་དམིགས་བསལ་གསར་གཏོད་ཅིག་ཡིན་ཞིང་། སྨན་པས་ནད་པའི་གཅིན་རྡོག་དང་དྲི་རོ་མྱོང་ནས། ནད་གཞི་བརྟག་དཔྱད་བྱེད་དགོས་པར་བརྟེན། དེ་ནི་མངའ་སྡེའི་རྗེ་དཔོན་ཡིན་པའི་རྣམ་རྒྱལ་གྲགས་བཟང་མཆོག་གི་དགོངས་ཡིད་ལས་འདས་པ་ཞིག་ཡིན། འོན་ཀྱང་གསོ་རིག་སྨན་པ་ཞིག་གི་ངོས་ནས་རྣམ་རྒྱལ་གྲགས་བཟང་མཆོག་གིས་ནད་པར་གཉེན་ཚན་ལྟར་གཟིགས་སྐྱོང་གནང་བ་དང་། ཉམས་སྨད་དང་སྐྱུག་བྲོ་མེད་པར་ཕྱག་བཞེས་མཛད། དགའ་འོས་པ་ཞིག་ལ་ཕྱག་བཞེས་མཛད་རིམ་བཞིན་འབྲས་བུ་དོན་སྨིན་བྱུང་བས་ཉིད་ཀྱི་མྱོང་ཚོར་གྱི་ཟིན་བྲིས་མང་དུ་སོང་བ་དང་། གསོ་རིག་གཞུང་ལུགས་སྦྱོང་བའི་ལམ་བུ་དེ་བས་གུ་ཡངས་སུ་གྱུར། ལུས་ངག་ཡིད་གསུམ་གསོ་རིག་གཞུང་ལུགས་ལ་ཐོས་བསམ་འབའ་ཞིག་མཛད་པའི་རྣམ་རྒྱལ་གྲགས་བཟང་ནི། འཚོ་བའི་ཉེ་འཁོར་སྣང་འཇོག་ཤོར་ནས་ཕྱི་གཟུགས་ངན་ངོན་ལ་གྱུར་ཏེ། ག་ནས་བལྟས་ཀྱང་མངའ་སྡེའི་རྗེ་བོ་ཞིག་དང་ཡེ་ནས་མི་མཚུངས། གང་གི་གཉེན་ཉེ་དང་འཁོར་གཡོག་རྣམས་སེམས་ཁྲལ་ནང་ལྷུང་ཞིང་སླར་ཡང་འདུན་མ་བཞེས་ཏེ་རྒྱུན་ལྡན་འཚོ་བ་སྐྱེལ་གནང་རྒྱུའི་འདོད་འདུན་ཞུས། རྣམ་རྒྱལ་གྲགས་བཟང་གི་ལྕམ་གཉིས་པ་དེ་ཡང་ས་སྐྱའི་གདུང་རྒྱུད་ཀྱི་སྲས་མོ་ཡིན། གེགས་བར་ལས་གཡོལ་ཕྱིར་ནམ་མཁའ་འབུམ་དུ་གྲགས་པའི་སྲས་མོ་དེ། ལ་སྟོད་བྱང་གི་ཁབ་ཏུ་བཞེས་པའི་ཉིན་དེར་གཉེན་སྟོན་མེད་ཅིང་གཉེན་ཉེའི་ཁྲོད་དུ་མཛད་སྒོ་སྟབས་བདེས་འཐུས་པར་བྱས། ལོ།